རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། ད་འཕར། དྲ་ལམ་ནས་ལེན་པའི་དཔེ་བརྗོད། ཐོན་རྫས་ཁ་ཤས་ལ་ཐོན་སྐྱེད་ལོ་རེ་ནས་ལོ་རེར་ད་འཕར་དུ་ཡར་རྒྱས་འགྲོ་བ། ངས་ཇི་ལྟར་བརྗོད་དགོས་མིན་ཤེས་མ་སོང་། ད་ཆ་ང་ཧ་ཅང་སྐྱིད་པོ་འདུག་ན་ནིང་དང་བསྡུར་ན་འདི་ལོ་ཆུ་འབྲས་ཀྱི་ཐོན་འབབ་ད་འཕར་བྱུང་འདུག་དཔེ་བརྗོད་གཞན་པ་སྟེ། ད་ལྟའི་ཆར་རྒྱ་གར་གྱི་ཉིན་རེའི་ཏོག་དབྱིབས་ནད་གྲངས་འཕར་ཚད་བདུན་རེར་ད་འཕར་འགྱུར་བཞིན་པའི་གནས་སྟངས་ལ་གཞིགས་ན། རིང་མིན་རྒྱ་གར་གྱི་ཉིན་གཅིག་གི་ནད་པ་གསར་པ་འཕར་ཚད་འབུམ་གཅིག་ལ་ཐུག་ངེས་པར་མངོན་བཞིན་འདུག་དཔེ་བརྗོད་གཞན་པ་སྟེ། འུར་ཤུགས་གཉིས་བར་གྱི་ཁྱད་པར་དང་། དེ་ཡི་ཤུགས་རྐྱེན་ཐོག་གི་ཞིབ་འཇུག་སྙན་ཐོ་ཞིག་གི་ནང་དུ། ཏོག་དབྱིབས་ནད་ཡམས་སྐབས་སུ་འཛམ་གླིང་ནང་གི་མི་སྣ་ཕྱུག་ཤོས་10་ཡི་རྒྱུ་ནོར་ལྡབ་གཉིས་འཕར་ཡོད་པ་དང་། དེ་ཡིས་འུར་ཤུགས་གཉིས་བར་གྱི་ཁྱད་པར་ཤུགས་ཆེ་རུ་བཏང་བར་བརྟེན། ཉིན་རེར་མི་གྲངས་11300་ཡི་ཚེ་སྲོག་ཤོར་བར་མཐུན་སྦྱོར་བྱེད་ཀྱི་ཡོད་སྐོར་བརྗོད་འདུག་ངས་སོ་སོ་བཟོས་པའི་དཔེ་བརྗོད། ད་ལོ་དཔལ་འབྱོར་གྱི་གནས་སྟངས་འཐུས་ཤོར་ཕྱིན་པ་དང་ཆབས་ཅིག་མི་མང་གི་འཚོ་བའི་དཀའ་ངལ་ཡང་མང་རུ་ཕྱིན་པའི་རྐྱེན། ན་ནིང་དང་བསྡུར་ན་ད་ལོའི་རང་ཤི་བརྒྱབ་མཁན་ལྡབ་གསུམ་འཕར་འདུག་ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན་འཛེམ་ཟོན་མ་བྱེད་པར་ང་ལ་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།